ཁྱེད་ལ་མེ་ཏོག་འདྲ་ཞིག་ཡོད་དེ་མི་འདུག་ཨ་ཁེ། ཁ་ད་ཉང་ཟིལ་འདྲི་ར་དེ་ལྟ། འོ་ཐུག་ཟེར་ཀ་འདྲི་གི་ངོ་དེ་ད་ལི་འདྲི་ཟེར་ཀ། ཨ་མོ། གང་འཇུག་གི། ཤར་ཐང་ཁ་ནི། སུ་ཡིན་ནི། ཐང་སི་བླ་མ། ཨ་རེ་ཅི་དོ། ཨ་ཕ་ཨ་ཕ། ཁྱོད་ཤ་ཤི་ན་ཤི་མི་གི་མི་ལ་སེམས་དེ་ན་ར། ཤི་ཤི་ཐང་གི། གནམ་སྔོན་པོ། ཀོ་སེམས་ཅན་གི་ཁ་སངས་རྒྱས་གི་མ་ཆུ་ཟིག་གི། ཤོད་དང་། མར་སྟོན་གི་ཤི་བ་ཡ། ང་ཚོ་ཐང་སི་བླ་མ་དང་མ་ན་གི་ནོ་ཤི་བ། གི་གི་ཐུག་ཅོ་ཧར་ཚུགས་རྒྱ། ད་ཁྱོད་ཡིན་གོ་གི་མོ། རྒྱ་གི་གོ། མ་རེད་ཡ། ད་ཁྱོད་ཤ་ཟ་གི་འཇུག་རྒྱུ། 你知道我徒弟是谁吗？ མི་ཤེས། 孙悟空。 འོ་ཐུག་ཟེར་ཀ། ཁ་ཉིན་ཕོག་ཀ་孙悟空。 ད་ཁྱོད་ང་ལར་གི་གི་འབར་ཟིག་མ་ཤེས་ཀ་孙悟空 ཡ། ཁྱེད་ཀྱི་ཨ་ནི་གི་བཤད་ལ་ཡ། ཁྱོད་ཤ་ང་ཆོ་ཡི་གེ་གི་ས་རྒྱ་ངས་ཁྱོད་བཤད་མོ། ང་གླང་མགོ་ཅན་གི་ནུ་ཡིན། འོ་ད་ཟེར་ཀ། བ་གི་ད་ཁྱོད་འདི་ནས་ས་ཆ་གི་ནི། འོ་ད་ཟེར་ཀ། དེ་མིན་ན་ངས་ཁ་འབུ་གང་ས་དང་ཁྱེར་གི་སོང་ངས་ཅང་མི་བཤད། འོ་ས་ཀ་རུ་གི་ཡ་ད་ན་ཞིག་གོ་ཁ། ཡ། ཨ་ད་གླང་མགོ་ཅན་ན་ཕོ་ཀྱེ། མི་དགོས་ག་མི་དགོས་ན་ག་འདྲ། ཨ་བ་ཤོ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 ། ག་འདྲ་མི་དགོས་ན། དེ་མོ་དེ་མ་ཡིན། ཐང་སི་བླ་མ་ཟེར་གོ་ནི་ངས་ཁྱོད་ཁ་རྩེ་བོ་ནི། ང་ཨ་ཁུ་ཐང་ཐང་ཟེར་གོ་ནི། ཨོ་དེ་ཟེར་ཡ་ད་དེ་གཅིག་རེད་ཡ། དེ་ག་འདྲ། ཨོ་གནམ་སྔོན་པོ། ཨ་བ་དེ་མ་རེད། ཁ་འབུ་གང་ས་དང་ཁྱེར་གི་སོང་ཡ། ཁ་འབུ་གང་ས་དང་ཁྱེར་གི་སོང་ཡ། ངོ་ཚ་གི་སྔོན་པོ་ལ་གོ། སུ། ཨུ་ཁུ། ཨུ་ཁུ་ཟེར་ཀ། ཨུ་ཁུ། ཡ་ད་ཁྱོད་དུ། ཨུ་ཁུ། ཨེ་ཧར་མ་ལོང་། ཨུ་ཁུ། ཨེ་ཧར་མ་ལོང་ཟེར། ཨུ་ཁུ། ཧར་མ་ལོང་ཟེར། རྒྱག་གོ། མ་རེད་ཡ། ད་ཁ་འབུ་གང་ས་དང་ད། ཁ་འབུ་གང་ས་དང་ད། དེ་ལ། ཨ་བ་ལི། ཁ་འབུ་གང་མི་ཟ། ཁ་འབུ་གང་ས་དང་ཁྱེར་གི་སོང་། ཤོ་ཤོ། ད་དུ་ཤོ་ཡི་མ་ཡོང་ནི་མ་རེད། ད་ང་འཆམ་མི་དགོས་མི་ལ་ཡིན་ན་དེ་ག་ནི། ཅང་མ་ས་ངས་ཁྱོད་བཤད་གོ། ཨ་ཡ་ཁོ། ད་ད་ཅི་ཁོ། མར་ཅང་ས་གི་ཞོག་ར་ངས་ཁྱོད་གཏམ་བཟང་ཟིག་བཤད། ཨ་མོ་ཤ། ཆི་ཟིག་ངས་ཁྱོད་ལུས་ཤིང་ད་གི་ཅིག་ལུས་ཤིང་ད། ད་གི་ད་སྐབས་གི་རྐང་རྗེས། རྐང་རྗེས་ལོང་ནི། ད་ཉི་མ་ལྔ་དྲུག་ཟིག་གི་ཡོང་རྒྱུ་དེ་གི་ར་ངས་ཁྱོད། འོ་ད་ངས་ཁྱོད་བཤད་ཀྱང་ས་གི་ཞིག་ར། ངས་ཁྱོད་རྐང་རྗེས་གང་ནས་ལྟ་དགོས་འདུག་ས་གི་དུ་གོ་སི་སྟེང་གི་ས་གི་ཞིག་སྟེང་ངས་མ་ར་ངས་ཁ་འབུ་གང་མིན་མི་ཟ། ཁ་འབུ་གང་ཡིན། འོ་ལེ། དེ་གི་ར་ངས་ཁྱོད་ཤོང་དེ་ལྟ་ཕྱོགས་ཡ་མཚན་དུ་བཤད། ན་སྐྱོ། ཨ་མོ་ཤ། ཨ། ཆི་ཟིག་ར། ད་སུ། ཕེ་གི་ངས་གཅིག་ལྟོས་རེད་ད་འོང་ཤ་སི་དང་ལ་སྤྲང་གོ། འོང་ཤ་ངོ་ས་རྒྱུ་ན་འོང་ཤ་ངོ་སུ། ཨ་མོ་ཤ་གོ་ན་སྤྲང་གོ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 ། ས་རྒྱུ་ན་འོང་ཤ་ངོ་སུ། སྤྲང་གོ་ཨ་མོ་ཤ་སྤྲང་གོ། ལ་ཁུ་སྤྲང་གོ་ཏུ་སི་ད་ང་ཤ་མ་འཇོན། ཕ་མེ་ངས་ཁུ་སོ་ཟིག་ན་མི་འདུག་མི་གོ། ཨ་མོ་ཤ། འོང་ཤ་དུ་གོ་ངས་ར་ས་ན་མི་འདུག་ཆི། ཆི་ཤོད་ད་ད་ཀ་ཀ་ཏུ་ཀ་ཟེར་རམ། འོ་ཉན་ལེ་ནོ། ཆི་ཤོད་ད་ད། ག་ན་ངས་བཤད་ལེ། གློག་བརྙན་རྐང་རྗེས་ཉི་མ་ལྔ་དྲུག་ཟིག་གི་ཐོན་རྒྱུར་མོ། ཐོན་དང་ན་ཨ་ཁུ་ཐང་ཐང་གི་འདིའི་གྲོས་ཁ་འདི་ན། གཉིས་གཉིས་གི་གཉིས་གི་གན་ཁྲེང་ཀྲང་ཟིག་དེ་འདྲ་ལ་གཏོང་ར་ད་ཆུ་ཆོ་རང་སྒེར་ར་ཁུར་མ་ཁུར་མ་ཡི་ཀི་ར། ཨང་གྲངས་ཁ་ཚང་ཤོད་དྲུག་1888 74 22 18887452། དེ་འདྲ་ལ་གཏོང་ར་ད་ཆུ་ཆོ་ཁུར་མ་ཁུར་མ་ཡི་སྐུ་ར་ར་སྐུ་ར། ཆུ་ཆོ་ཧ་གི་ར་ཡི་ལ། ཆུ་ཆོ་མ་སྐུར་བཏང་ན་ཆུ་ཆོ་ཡང་ཅིག་བར་སྟོང་ཟེར་རྒྱུ་ན་ར་དུ་མི་དུ་ནི་དེ། ཆིག་ཆུ་འགྲོ་འདི་ནི་མ་རེད། དང་དུ་མ་རེད། རང་ཡིན་ཅི་ས་གི་འཇིག་ཡ། ས་གི་འཇིག་ཡ། སྤྲང་གོ་ས་གི་ངམ་འཇིག་ས་གི། གང་ཡིན་ས་གི། སྤྲང་གོ་སྤྲང་གོ་སྤྲང་གོ། ཡ། ཁམ་གོ་ད་ཆུ། ཨེ། མར་ཁྱོད་ཡོག་གོ་ས་གི་འཇིག་གི། ཡོག་གོ་ས་གི་འཇིག་གི། ས་གི་འཇིག་མར་ཡོག་གོ་ས་གི་འཇིག་གི་ན་ངས་ཁྱོད་ཤིག་ཨ་ཉན་རྒྱུ་ཅིག་སྐྱེ་དང་ད་ས་ཡ། ཡ་ད་ཁྱོད་མར་སོང་ན་ང་མགོ་དང་ད། ཡ་ཤོག་ཡ། ཡ་སོང་ཡ། ཤོག་ང་ཚོ་ཐོག་ས་ཡིན། ཁྱོད་ད་མར་སོང་ར་ད། ད་ཤོག་ཡ། སོང་ར་ད་ང་ཚོ་ཐོག་ས་ཡིན། བ་གི་འགྲོ་རྒྱུ་ཟིག་ཡོད་ལེ་ཉེ་རང་ཉེར་རྒྱུ། དེ་གི་ཨ་ཁ་ཟིག་ཁྱོད་གཅིག་དེ་ད། ང་བྲིས་ད་ད་ལ། ཁྱོད་མར་སོང་ད། ངས་ཁྱོད་འཐེན། མར་དགོས། ད་ཤོག་ཡ། ང་ཚོ་དེ། ད་ཤོག་དེ་ཡོང་། ད་ཤོག་ཁྱོད་པད་ཁྱོད་ད་ཟིག་ད་ཁྱོད་གི་ཁྱོད་སྐྱེ་ད་ཁྱོད་ད་སྙིང་ཕིག་གི། ཡ།